ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡི་འདུག་ལབ་ན། ད་འདི་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་ཕེ་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་དེའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་ད་གནོན་ཤུགས་ཅིག་སྤྲད་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ཁའོ་ད་ཅིག་བསྟན་རྒྱུ་དེར་ད་ཅིག་ཆ་རྐྱེན་ཚོ་ཁས་ལེན་བྱས། ཨ་ནི་ད་དེ་ལ་ཡང་རྦད་དེ་གལ་ཆེ་དེ་ད་དེ་ད་ལེ་ད་ལྟ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁའོ་ད་ཅིག་བསམ་པ་ནང་ད་ཨ་ནི་གང་མགྱོགས་མགྱོགས་ཅིག་ཁའོ་ད་ཅིག་མཇུག་སྒྲིལ་ཡས་ཆེད་དུ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཐབས་ལམ་མང་པོ་ཡོད་ན་ནི་ཨ་ནི་དཔལ་འབྱོར་གྱི་དེར་ད་ཅིག་ཐབས་ལམ་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་ཕར་ད་ཅིག་བཙིར་ཐབས་བཏང་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་གནོན་ཤུགས་སྤྲད་དེ་འདྲ་གི་ཐབས་ཤེས་ཅིག་བྱས་སོང་ང་། ད་དེ་ཡང་སྤྱིར་བཏང་ད་ལེ་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་ཅིག་སྤྲད་ཡིན་ནའང་རེད། ཡང་མིན་ན་ད་ད་ལེ་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་རྒྱལ་ཁ་ཅིག་ཐོབ་པའི་ཆེད་དུ་ད་ཐབས་ཤེས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རྦད་དེ་བེད་སྤྱོད་བྱས་རོ། ད་དྲག་པོ་སྒང་ནས་ཡིན་ནའང་རེད། ཞི་བ་སྒང་ནས་ཡིན་ནའང་རེད། ཨ་ནི་གྲོས་བསྡུར་བྱས་ད་གང་ལྟར་འདྲ་མི་འདྲ་མང་པོ་ཞེ་པོ་བྱས་ཁྲིད་ནས་གང་ལྟར་ད་ད་ལྟ་བར་དུ་གང་ལྟར་ད་སྲིད་འཛིན་ཁྲོམ་གྱི་བསམ་པ་ནང་ལྟར་གྱི་ད་ལྟ་འབྲས་བུ་ཅིག་གལ་དེ་མེད་པ། ཡང་མིན་ན་སྲིད་འཛིན་ཁྲོམ་གྱི་ད་བསམ་པ་ནང་ལྟར་གྱི་ད་ལྟ་དམག་འཁྲུག་ད་ལྟ་གལ་ཅིག་གང་ལྟར་མཇུག་སྒྲིལ་ཡ་མ་རེད། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟ་ཚེ་ལ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དཔལ་འབྱོར་གྱི་དེ་རེད་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཐབས་ལམ་ཅིག་ཁྲིད་ནས་ཨ་ནི་ཨི་རན་ལ་ཕར་བཙིར་ཐབས་བཏང་དེ་འདྲའི་ཐབས་ཤེས་བྱེད་ཀྱི་འདུག་འོ་ད་དེ་འདྲའི་ཐབས་ཤེས་བྱས་པ་ནང་ལྟར་ཡི་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་གྱི་དེར་གང་ལྟར་དཀའ་ངལ་སྤྲད་སོ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་ག་ཟེར་དེ་13ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ད་དཔལ་འབྱོར་དཀའ་ལས་ལ་བ་ད་དཔལ་འབྱོར་དཀའ་ལས་ད་ལྟ་སི་ཊིབ་བེ་སིང་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་བྱེད་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་རྦད་དེ་དཔལ་འབྱོར་གྱི་དེར་ད་གནོན་ཤུགས་སྤྲད་ད་ནི་དཔལ་འབྱོར་དཀའ་ངལ་སྤྲད་ད་ག་ཟེར་ད་རེད་རྦད་དེ་གལ་མ་ཡིན་པ་རྦད་དེ་ཧང་སང་རྦད་དེ་ཞེད་སྣང་ཚ་བོ་ཞིག་དེ་འདྲ་ག་ད་དཀའ་ངལ་སྤྲད་ཐབས་ཤེས་བྱེད་ཀྱི་ཡོད་ད། སྐད་ཆ་ཅིག་བཤད་འདུག་བ། ཨ་ནི་བས་དེའི་གང་ལྟར་དཔལ་འབྱོར་དཀའ་ངལ་དང་བས་དེ་ད་ལྟ་བར་དུ་འཛམ་གླིང་ནང་ལ་མཐོང་མྱོང་མེད་རྒྱུ་དེ་འདྲའི་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་དཀའ་ངལ་ཞིག་སྤྲད་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་ཡོད་སྐད་ཆ་ཅིག་བཤད་ཀྱི་འདུག་བ། ད་དེ་ཡང་དུ་བཤད་ན་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ག་ཟེར་དེ་ཨ་རིའི་ཚོང་དམག་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་མང་ཆེ་བ་རེད་ག་ལ་གང་འཚམ་བས་དེ་བཀག་བཞག་རོགས། ད་སྤྱིར་བཏང་དང་པོ་དེ་ལ་དེ་དཔལ་འབྱོར་གནོན་ཤུགས་སྤྲད་རོགས། ད་དེ་ཙམ་མ་ཡིན་པ་ད་དེ་གི་ཡང་བས་དེ་ག་དེ་གི་རྗེས་ནས་ད་རུང་བས་དེ་ད་གང་ལྟར། ད་ང་ཚོ་དཔལ་འབྱོར་གྱི་ཐབས་ལམ་གཞན་མ་དེར་བཏང་རྗེས་ཨ་ནི་ཨི་རན་ལ་ཕར་བས་དེ་ད་ཅིག་འཛམ་གླིང་ནང་ལ་ད་ལྟ་བར་དུ་མཐོང་མྱོང་མེད་རྒྱུ་དེ་འདྲའི་གང་ལྟར་ད་ཅིག་ད་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཡིན་ན་རེད། ཡང་མིན་ན་ཨ་ནི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བཞག་ཨ་ནི་དེ་འདྲའི་གསལ་བསྒྲགས་སི་ཊིབ་བེ་སིང་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་ཁ་ཟེར་དེ་པིཊ་ཧེག་སེ་སྐད་ཆ་ད་རང་བཤད་ཡི་འདུག་ད་དེ་ད་ལྟ་ཟེར་ལ་ད་ཨ་རིའི་ཚོང་དམག་ངོས་ནས་ཨི་རན་གྱི་ཚོང་ལམ་ཅིག་བཀག་རོགས། ད་དེ་གི་ཚོང་ལམ་བཀག་ཚོ་ལས་སླ་བོ་རྩ་བ་ཉིད་ནས་སངས་ཀྱི་མ་རེད། ད་དེ་སངས་ཡ་ཚབ་ལ་ད་རུང་བས་དེ་ནི་བས་དེ་བཀག་ཡ་དེ་ཞེད་སྣང་ཚ་རུ་བཏང་བཀག་ཡ་དེ་ཤུགས་ཆེ་རུ་བཏང་ཡ་བས་དེ་འདྲའི་གང་ལྟར་བས་ད་སྐད་ཆ་ཅིག་བཤད་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དཀའ་ངལ་སྤྲད་ཡིན་ན་རེད་མ་གང་ལྟར་ད་གང་ལྟར་ཕར་ཨི་རན་ལ་གནོན་ཤུགས་སྤྲད་ཀྱི་ད་ཐབས་ལམ་ཡིན་ན་མིན་ན་དེ་ད་དཔལ་འབྱོར་སྒང་ལ་གང་ལྟར་ད་ཅིག་སླེབས་ཚར་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ངས་ད་ལྟ་སྔོན་ལ་བཤད་ན་ད་ལེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་ཚོ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་སྲིད་འཛིན་ཁྲོམ་གྱིས་ཐབས་ལམ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་རོགས། ཨ་ནི་དམིགས་སུ་བཀར་གྱི་ཐབས་ལམ་སུ་ཨ་ནི་རེ་བ་ཆེ་ཤོས་འདྲ་བོ་དེ་ད་དྲག་པོ་དེ་ལ་ཞེ་པོ་ཅིག་རེ་བ་བརྒྱབ་རོགས། གང་ལྟར་ད་ཨ་རི་དེ་ཁོ་དམག་དང་ག་ཅི་ཐད་ནས་མཚོན་ཆ་གང་སྟོབས་ཆེ་བོ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་གཏོར་སྐྱོན་ཡང་ག་ལ་གང་འཚམ་མང་པོ་ཞེ་པོ་བཏང་ར། གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་བས་དེ་གི་མཉམ་དུ་ཉེན་བརྡ་ཡང་རྦད་དེ་ཞེད་སྣང་ཚོ་མང་པོ་ཞེ་པོ་བཏང་རོགས། ད་དེ་ཁས་ལེན་མ་བྱས་ན་རྦད་དེ་ཨི་རན་ལབ་མཁན་གྱི་རྒྱལ་ཁབ་ཁོ་ར་མཐོང་ཡ་མེད་ཡ་བཟོ་ཡིན་ལ་དེ་འདྲ་གི་ཉེན་བརྡ་ད་བཏང་རེད། ཨ་ནི་གང་ལྟར་ད་རྦད་དེ་ཞེ་པོ་བཏང་ནས་ཡིན་ན་གང་ལྟར་ཨི་རན་གྱི་ལས་སླ་བོ་གང་ལྟར་མགོ་ཅིག་སྒུར་གྱི་མེད་པ། ལས་སླ་བོ་གང་ལྟར་སྲིད་འཛིན་ཁྲོམ་གྱི་བསམ་པ་ནང་ད་ཁོ་ཚོས་གལ་བྱེད་ཀྱི་མི་འདུག་འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་དྲག་པོ་དེ་ད་ཕར་ཅིག་བཞག་བྱས་ད་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཅིག་བྱས་མི་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ཡང་སྤྱིར་བཏང་དཔལ་འབྱོར་གྱི་ཐོག་ནས་ ཨི་རན་ལ་ཕར་གནོན་ཤུགས་ཤིག་སྤྲད་ཀྱི་ཡོད་ན་དེ་དེ་གང་ལྟར་ལས་ཀ་བྱེད་ཀྱི་ཡོད་རྣམ་པ་བཟོ་འདྲ་ཅིག་རེད་འདུག་ད་འདི་ག་རེ་ཟེར་ན་དཔེར་ན། ད་ཁ་སང་དང་ང་ཚོ་དམག་འཁྲུག་དེ་གི་འཕེལ་རིམ་གཉིས་པ་སྐབས་སུ་སླེབས་སྐབས་སུ་དེ་སྐབས་སུ་མཐའ་མ་དེ་ལ་གཞི་ནས་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་འགོ་བཙུགས་སྐབས་སུ་དེ་སྐབས་སུ་གཞི་ནས་ཨི་རན་སྐད་ཤོར་གྱི་འདུག་ད་ཁོ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་བ། ཨ་ནི་གང་ལྟར་ཁོ་ཚོ་ཏིས་ཁ་ལོ་ད་ཅིག་གང་ལྟར་ལྕགས་སྲིན་པོ་ཅིག་གང་ལ་ཡོད་དེ་ཡོད་དེ་འདྲའི་གང་ལྟར་ཁོ་ཚོ་རྣམ་འགྱུར་དེ་ཞེ་པོ་ཅིག་བསྟན་བསྡད་འདུག་དེ་སྔོན་ལ་ཁོ་ཚོ་རྦད་དེ། ད་དེ་སྔོན་ལ་སྤྱིར་བཏང་ཨ་རི་དང་ཨི་ཟི་རལ་རུབ་རྒྱབ་བྱས་པ་དེ་ཨི་རན་ལ་གཏོར་སྐྱོན་ཞེ་པོ་བཏང་རེད། དེ་ནས་ཁོ་ཚོ་ལས་སླ་པོ་མགོ་སྒུར་གྱི་མི་འདུག་ཡིན་ན་ཚོང་ལམ་བཀག་ཡ་དེ་འགོ་བཙུགས་ནས་སོང་ཙང་ཨ་ནི་ཁོ་ཚོ་ཏིས་ད་ཨ་རི་མཉམ་དུ་གྲོས་བསྡུར་བྱས་ཡོང་བ་རེད། ཨ་ནི་གང་ལྟར་ཏིས་གང་ལྟར་ད་ཅིག་གཉའ་ཞུམ་ཡ་ཅིག་འགོ་བཙུགས་སོང་། འོ་ད་དེ་ན་ད་ད་ལྟའི་ཆ་ལ་རྦད་དེ་ད་ཚོང་ལམ་དེ་བཀག་ཙམ་མ་ཡིན་པ་ད་རྦད་དེ་ལ་ཞེད་སྣང་ཚ་རྦད་དེ་ཞེ་པོ་ཅིག་བྱས་ཡིན་པས། དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་ག་དེང་གི་བཟོ་ལྟ་ནས་དེ་འདྲ་གནས་ཚུལ་ཐོན་པ་ནང་ལྟར་གྱི་ད། དེ་གང་འདྲ་འདྲ་བོ་ཞིག་བྱེད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ཨི་རན་གྱི་མགོ་ཅིག་སྒུར་གྱི་ཡིན། ད་ལྟ་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་ད་ལྟ་ཡང་ཁ་སང་ཚེས་ད་ལྟ་13་ཉིན་སོགས་ལ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་འཁྲུག་རྒྱག་གི་དམིགས་ཡུལ་བྱས། ད་དེ་གི་དམིགས་ཡུལ་དེ་ད་སྤྱིར་བཏང་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ད་འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་སོང་བ། ད་ད་ལྟ་འགྱུར་བ་འགྲོ་བ་ཡིན་ན་ག་ད་ད་ལྟ་གི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་དམིགས་ཡུལ་ཡིན་ན་མིན་ན་ད་གལ་ཆེ་ཤོས་དམིགས་ཡུལ་གསུམ་འདྲ་བོ་ཡོད་རེད། ད་དམིགས་ཡུལ་དང་པོ་དེ་ད་སྣུམ་གྱི་གོང་ཚད། ད་དེ་གོང་ཚད་དེ་ཡར་དམའ་པོ་རེད། གང་ལྟར་ད་སྣུམ་གྱི་གོང་ཚད་དེ་མར་ཆག་འགྲོ་ཡ། ཨ་ནི་སྣུམ་གྱི་གོང་ཚད་ཙམ་མ་ཡིན་པ་དེ་མཉམ་དུ་ད་ང་ཚོ་བོད་སྐད་ནས་བཤད་ན་རྫས་རླངས་ལབ་དགོས་རེད་བ། ཡང་མིན་ན་ཨིན་ཇི་སྐད་ཤོད་ན་གེ་སི་རེད་བ། ད་གེ་སི་གང་ལྟར་གོང་ཚད་དེ་མར་ཆག་ག་དེ་ཨ་ནི་སྲིད་འཛིན་ཊམ་གྱི་ད་དམིགས་ཡུལ་ཡིན་ན་མིན་རེད། ཨ་ནི་དེ་མཉམ་དུ་ད་དམིགས་ཡུལ་གསུམ་པ་འདྲ་བོ་དེ་ད་དེ་ད་ལྟ་ཨི་རན་ལབ་མཁན་གྱི་རྒྱལ་ཁབ་དེ་ངོས་ནས་ཨ་ནི་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་མ་བཟོ་བའི་ཡང་མིན་ན་རྡུལ་ཕྲན་མཚོན་ཆ་བཟོ་བའི་བཀག་ཡ་དེ་ད་ག་ད་སྲིད་འཛིན་ཊམ་གྱི་ད་ལྟ་གི་དམིགས་ཡུལ་ཡིན་ན་མིན་ན་དེ་གསུམ་དེ་ཆགས་ཀྱི་རེད། ད་ནི་དེ་འདྲའི་དམིགས་ཡུལ་ཡོད་པ་ནང་ལྟར་གྱི་ད་དེ་ག་ཚོད་འགྲུབ་ཀྱི་མིན་ད་ལྟ་གསལ་བོ་ཞིག་གང་ཡང་མི་འདུག་ག་རེ་ཟེར་ད་དེ་དང་པོ་དེ་ལ་ཨ་རི་ངོས་ནས་ད་ད་ལྟ་གི་ཨི་རན་གྱི་འགོ་ཁྲིད་ཚོ་ན་རྦད་དེ་ཡིད་ཆེས་རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་ག་ཚོད་ཁོ་ཚོ་ཡང་རྦད་དེ་ད་ཉི་མ་ཉི་མ་ལ་ཞེ་པོ་ཞིག་འགྱུར་འགྲོ་འདུག་ག་ཚོད་མཚམས་མཚམས་ཅིག་ད་ཨ་རི་མཉམ་དུ་གྲོས་གཞི་ཅིག་བཞག་གི་ཡོད་བཟོ་འདྲ། ཡང་མིན་ན་ག་ཆ་རྐྱེན་ཅིག་ཁས་ལེན་བྱེད་ཀྱི་ཡོད་བཟོ་འདྲ་བྱས་སོང་། ཡང་སང་ཉིན་དེ་ལ་དེ་འགྱུར་བ་འགྲོ་བྱས་རྦད་དེ་ཆ་རྐྱེན་ཚོ་ལག་ལེན་བསྟར་ཡ་ཚབ་ལ་རྦད་དེ་ཁོ་རྦད་དེ་སྤོར་ཆོག་ལོག་ཡ་རྦད་དེ་ལོགས་ཀ་དེ་ར་གང་བྱེད་བཟོ་དེ་འདྲ་སོང་ཙང་། ད་ཇི་ལྟར་ད་ལྟའི་ཆ་ལ་སྲིད་འཛིན་ཊམ་ལ་དེ་འདྲ་དམིགས་ཡུལ་ཅིག་ཡོད་པ་ཡིན་ན་དེ་གི་དམིགས་ཡུལ་དེ་ད་མགྱོགས་པོ་ག་ཚོད་འགྲུབ་ཀྱི་མིན་ད་ལྟ་གང་ཡང་གསལ་བོ་གང་ཡང་མི་འདུག་ལ། ཡང་དེ་འདྲ་ག་ད་ཁོ་རང་བས་ད་ཅིག་སྐད་ཆ་ཅིག་བཤད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་དེ་ད་ལྟ་ཁ་སང་སྤྱི་ཟླ་བདུན་པ་གི་སྤྱི་ཟླ་བདུན་པ་རེད་ཁ་སྤྱི་ཟླ་དྲུག་པ་དེ་ཡིན་པ་དེ་ར་ཅིག་སྐབས་སུ་ད་དེ་དྲུག་པ་གི་ཕལ་ཆེར་ཚེས་17་ཚོའི་སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་དེ་གྲོས་ཆོད་བཞག་སོང་ལ་ད་ཆ་རྐྱེན་མང་པོ་ཡོད་ན་ནི། ཁོ་གཉིས་ཀྱི་ཆ་རྐྱེན་གལ་ཆེ་བོ་ཅིག་ག་རེ་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཉི་མ་60་རིང་ལ་ཕར་ད་དམག་མཚམས་བཞག་ཡ་དེ་འདྲ་གང་ལྟར་ཁོང་ཚོས་ཁས་ལེན་བྱས་རོ་བ། ད་ཡིན་ན་ཁ་སང་སྤྱི་ཟླ་དྲུག་པའི་ཚེས་17་ལ་ཡི་སྐབས་སུ་ད་དེ་རིང་ད་ལྟ་སྤྱི་ཟླ་བརྒྱད་པའི་གི་ཚེས་14་རེད། ད་སྤྱི་ཟླ་བརྒྱད་པའི་ཚེས་16་གི་མཚན་དཀྱིལ་མ་ལ་ཁོ་གཉིས་ད་ཟླ་བ་གཉིས་ཀྱི་དམག་མཚམས་བཞག་སྟེ་མཇུག་སྒྲིལ་ཚར་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཡང་བསྐྱར་ཕར་དམག་མཚམས་བཞག་སྟེ་ཉི་མ་ཕྱིར་འགྱངས་བྱས་མི་དེ་འདྲའི་གནས་ཚུལ་དེ་ག་ཡང་ཐོན་གྱི་མི་འདུག་བ། ད་དེ་ཡང་ཅི་ལྟར་ཁ་སང་དུ་ད་ཏུར་ཀི་གི་གསར་ཁང་ཁ་ཤས་ནས་དེ་འདྲའི་གནས་ཚུལ་ཅིག་ཐོན་དེ་རེད། དེ་ན་དེ་གི་གནས་ཚུལ་ཚོ་ཨི་རན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་བ། དེ་དེ་འདྲའི་གི་དམག་མཚམས་ག་ཚོད་བཞག་ག་ཉི་མ་ཕྱིར་འགྱངས་བྱས་ཀྱི་གྲོས་བསྡུར་དང་གྲོས་ཆོད་དེར་རྩ་བ་ཉིད་ནས་བཞག་ཡ་མ་རེད། ད་འདི་འདྲ་བཞག་གི་རྒྱུ་མཚན་ཡང་གནད་འགག་ཡང་གང་ཡང་ཡོད་མ་རེད། དེ་འདྲའི་གི་གསལ་བོ་དེར་ཨི་རན་གྱིས་བཟོས་འདུག་འོ་དེ་འདྲ་སོང་ཙང་སྤྱི་ཟླ་བརྒྱད་པའི་ཚེས་17་ཡང་བསྐྱར་ཁོ་གཉིས་བར་ལ་ཡང་དམག་འཁྲུག་དེ་འདྲ་ད་ལངས་སྲིད་རོ། འོ་ད་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ནི་ཨི་རན་གྱི་ཆེད་དཔོན་གསར་པ་མོ་ཆ་ཏ་བ་ཁ་མི་ནི་གི་རྒྱབ་ལོགས་ལ་དེ་འདྲ་ད་ཅིག་ལམ་སྟོན་བྱེད་མཁན་དེ་ངོས་ནས་ཨ་ནི་ཨ་རི་ལ་ཚུར་བས་དེ་ཉེན་བརྡ་འདྲ་བོ་ཅིག་ག་རེ་ཅིག་བཏང་བྱས་ལབ་ན། ད་དེ་གལ་སྲིད་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་ནས་གང་ལྟར་ད་ཅིག་འགོ་བཙུགས་དགོས་བྱུང་བ་ན། ཨ་ནི་དེའི་སྐབས་སུ་ཨ་ནི་ཨི་རན་ངོས་ནས་རྦད་དེ་ཨ་རི་ཏག་ཏག་བཟོ་ཡིན་ཟེར་རྦད་དེ་ད་གང་ལྟར་ཁ་སང་སྔོན་མ་གི་དམག་རྒྱག་སྟངས་དང་མ་འདྲ་བ་རྦད་དེ་གང་ལྟར་ཐབས་ཤེས་དང་དམག་ཆས་རྦད་དེ་ལོགས་ཀ་ཅིག་གང་ལྟར་བཏིང་ནས་ཨ་རི་ཏག་ཏག་བཟོ། ཨ་ནི་དེའི་སྐབས་སུ་ཨ་རི་ཏག་ཏག་བཟོ་ཡ་ཙམ་མ་ཡིན་པ་ཨ་ནི་ད་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་ང་ཚོ་བདེ་འཇགས་ཀྱི་གནས་བབ་དེ་ཆབ་སྲིད་ཀྱི་ཅིག་འགྲོ་སྟངས་བྱེད་ཡ་རོ། ད་ང་ཚོ་རྒྱལ་ཁབ་སྟོབས་ཆེ་ཆུང་སྒང་ནས་ཁོ་རང་ཕེ་ད་ཅིག་ང་ཚོ་གྲལ་རིམ་བྱེད་ཡ་རོ། ད་དེ་གི་གྲལ་རིམ་རྦད་དེ་ཚང་མ་གང་ལྟར་མགོ་རྟིང་ལོག་པ་ཚང་མ་གང་ལྟར་འགྱུར་བ་འགྲོ་གི་རེད་ལབ་དེ་འདྲའི་གང་ལྟར་ཁོས་རྦད་དེ་སྐད་ཆ་རྫིག་པོ་བཤད་བྱས། ད་དེ་ཤུལ་ལ་རྡོག་རྡོག་བཤད་ན་གང་ལྟར་ད་དེའི་སྐབས་སུ་རྦད་དེ་ཨི་རན་དེ་སྟོབས་ཆེ་ཆེ་འདྲ་བོ་ཆགས་ཀྱི་ཡོད། དེ་འདྲའི་གང་ལྟར་བས་ཡང་ད་ཉེན་བརྡ་ལ་ཡིན་དེ་འདྲའི་གང་ལྟར་བས་རྣམ་འགྱུར་འདྲ་བོ་ཅིག་བསྟན། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ཨི་རན་གྱི་སྐུ་ཚབ་དེ་ངོས་ནས་ཨ་ནི་ཨ་རི་ལ་ ཨ་རི་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རབ་རྒྱལ་ཁབ་ཚོ་གི་སྣུམ་ཉོ་མཁན་གྱི་ད་དེ་རྒྱལ་ཁབ་མང་པོ་ཡོད། ད་དེ་གི་རྒྱལ་ཁབ་ཚོ་ལ་ཕར་ང་ཚོ་ཁ་ལོ་ད་ཅིག་ད་རེ་བ་ལབ་ན་འགྲིག་མ་སོང་། ཁོ་ཚོ་ལ་ཕར་ཁོ་ཡི་མོ་གི་གང་ལྟར་ད་ཅིག་ཆ་རྐྱེན་འདྲ་བོ་ཅིག་ག་དེ་ད་དེ་གང་ལྟར་ད་རེས་ད་ལྟ་ཨ་རི་དང་ཨི་རན་གཉིས་རེད། ཡང་མ་གང་ལྟར་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས། ད་ད་ལྟ་ཅིག་སྣུམ་དབོར་ས་གི་གང་ལྟར་མཚོ་ལམ་ཚོ་ལ་དཀའ་ངལ་མང་པོ་འཕྲད་ཡོང་པ། ད་དེ་དཀའ་ངལ་འཕྲད་བྱས་དཔེར་ན་མཚམས་མཚམས་དེ་རེད། སྣུམ་དབོར་མཁན་གྱི་གྲུ་གཟིངས་སུ་གཏོར་བྱས་ནི་རྦད་དེ་སྣུམ་དབོར་ས་གི་དེར་རྡོ་བྱས་སྣུམ་མང་པོ་ཞེ་པོ་ཅིག་མཚོ་ནང་མར་ཐིམ་འགྲོ་ད། མཚོ་ནང་འོ་ད་མཚོ་ནང་ཐིམ་པའི་སྐབས་སུ། དེའི་གང་ལྟར་མཚོ་ཚོ་ནང་ལ་ད་ང་ཚོ་སྲོག་ཆགས་མང་པོ་ཞེ་པོ་ཞིག་ཡོད་རེད། འདི་གི་སྲོག་ཆགས་ཚོ་ཁོ་རང་བྱུང་གི་སྲོག་ཆགས་རེད། དེ་ཚོ་ད་ག་རང་གི་ས་ཁུལ་ད་ག་རང་གི་ད་ང་ཚོ་ཡང་རང་བྱུང་རེད། ཁོར་ཡུག་ལ་དེ་ཚོ་དཔེ་གལ་ཆེ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོ་ལ་རྦད་དེ་ཁོ་ཚོ་གི་ད་ཁ་ལ་ང་ཚོ་རྦད་དེ་དཀའ་ངལ་ཞེ་པོ་ཞིག་སྤྲད་སོང་ཟེར། དེ་ཚོ་རྦད་དེ་ཁོ་ཚོ་བཙོག་པ་ཞེ་པོ་བཟོས་སོང་། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཨ་རི་དང་ཨི་ཟི་རལ་དེ་གི་རྗེས་ནས་གང་ལྟར་ད་སྣུམ་ཉོ་མཁན་རྒྱལ་ཁབ་སུ་ག་དེ་ཚོ་ལ་གྱོང་གུན་གུན་གསབ་བྱེད་དགོས་ཀྱི་ཡོད། དེ་འདྲ་ཡང་གང་ལྟར་བས་ད་ཅིག་གང་ལྟར་ཆ་རྐྱེན་བཟོ་འདྲ་ཅིག་བསྟན་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ག་ཟེར་དེ་ད་ལྟ་སའུ་ཏི་ཨ་ར་བྷི་དང་ཨ་ནི་ཧུ་ཐི་གཉིས་ཡིན་ན་རེད། ཡང་མིན་ན་ཧུ་ཐི་དང་ད་ལྟ་དེ་ད་ལྟ་སའུ་ཏི་གི་སྲིད་བཞག་རྒྱུ་དེ་རེད། ད་ཅིག་ད་ལྟ་ཡེ་མེན་གཞུང་གཉིས་བར་ལ་གང་ལྟར་ཕར་ཚུར་ད་དྲག་རྒོལ་བྱས་དང་ཕར་ཚུར་གཏོར་སྐྱོན་བཏང་། ད་དེ་ད་རུང་ད་ལྟ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ཁ་སང་ཚེས་13ཉིན་ཚོ་ལ་ཨ་ནི་ཧུ་ཐི་ངོས་ནས་ཡང་བསྐྱར་ཁ་ལོ་ད་ཅིག་ད་ལྟ་དེ་སའུ་ཏི་གི་དེ་རེད་སྣུམ་བཟོ་ས་གི་ཨ་ནི་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཕལ་ཆེར་ད་ལྟ་ཁ་སང་ཚེས་13ཉིན་ཚོ་ལ་ཨ་ནི་ད་ལྟ་སའུ་ཏི་གི་རྒྱབ་སྐྱོར་བྱེད་ས་གི་ཡེ་མེན་གཞུང་གི་དམག་མི་དང་ཧུ་ཐི་གཉིས་བར་ལ་ཐད་ཀར་དེ་རེད་ད་གང་ལྟར་ཕར་ཚུར་ད་ང་ཚོ་འཛིང་མོ་བྱས་དེར་བྱུང་འདུག་དེ་འདྲའི་གང་ལྟར་བས་བྱུང་བྱས་པས་དེ་ཕྱོགས་གཉིས་ཆ་ལ་གང་ལྟར་རྨས་སྐྱོན་དེར་ཤུགས་ཆེ་ཕོག་ཡོད་མ་ཡོད་མ་ཕྱོགས་གཉིས་ཆ་ལ་གང་ལྟར་དཀའ་ངལ་དེར་བྱུང་ཡོད། དེ་འདྲའི་གནས་ཚུལ་དེར་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་གང་ལྟར་ཅིག་ཤུགས་ཆུང་རུ་འགྲོ་གི་ཡོད་པ་ཡིན་ན་ཡང་། དང་པོ་ཁ་ཚ་དེ་ཧུ་ཐི་དང་སའུ་ཏི་གཉིས་བར་གྱི་དཀའ་རྙོག་དེ་ཤུགས་ཆེ། དེ་ཙམ་མ་ཡིན་པ་ཧུ་ཐི་དང་དེ་ལྟར་ཁ་ཚ་དེ་སའུ་ཏི་གི་རྒྱབ་སྐྱོར་བྱེད་ས་གི་ཡེ་མེན་གཞུང་གཉིས་བར་ལ་ཡང་བསྐྱར་འགོ་ནས་གང་ལྟར་ད་ནང་འཁྲུག་ཤོར་བའི་དེ་འདྲའི་གང་ལྟར་བས་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་ཏེ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་དེ་རིང་ར་ད་དེ་རིང་ད་ལྟ་ཚེས་14ཉིན་ཚོ་ལ་ཨ་ནི་ད་ལྟ་ག་ཟེར་དེ། ཨི་རན་གྱི་ལབ་ཡ་བྱས་ན་ད་ཨ་རི་དེར་ད་ཅིག་མི་མེད་གནམ་གྲུ་ང་ཚོ་ད་གསང་ཉུལ་ཞིག་མི་མེད་གནམ་ད་ལྟ་MQ Reaper19ལབ་ཡོད། ད་དེ་འདྲས་ཀྱི་མི་མེད་གནམ་གྲུ་ཅིག་ད་ལྟ་ཡང་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait Hormuz གི་འགྲམ་སོགས་ལ་ནི་ཨི་རན་གྱིས་གཏོར་ཡོད་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་དེ་ངས་ཟེར་ནས་ངའི་གནས་ཚུལ་གྱི་གཏོར་ཡོད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་རེད། ག་ཟེར་ན་ད་ལྟ་ཨ་རི་གི་ནས་ཡང་དེ་འདྲས་ཀྱི་མི་མེད་གནམ་གྲུ་གཏོར་ཡོད་དེ་འདྲ་ཡང་གསལ་བོ་དང་གསལ་བསྒྲགས་དེ་འདྲ་གལ་ཆེ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱིས་བཤད་པ་ནང་བསྟན་གྱི་དེ་ག་ཚོད་ཏག་ཏག་ཡིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་དེ་ད་ཚེས་13ཉིན་ཚོ་ལ་ནི་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ནོར་ཝེ་གི་དེ་རེད་ག་ཟེར་དེ་ཕྱི་སྲིད་བཀའ་བློན་དེ་ངོས་ནས་ནི་ད་ཨ་རི་དང་ཨི་རན་ཁོ་ཚོ་ཡི་གང་ལྟར་དམག་འཁྲུག་དང་འབྲེལ་བའི་ཐོག་ནས་ནི་སྐད་ཆ་ཅིག་ག་ལབ་ཤག་ལབ་ན། ད་འདི་གང་ལྟར་ད་ལན་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་དམག་རྒྱག་གི་ད་དམིགས་ཡུལ་ཞིག་དང་འཆར་གཞི་ཞིག་རེད་བ། ད་དེ་གང་ལྟར་དམིགས་ཡུལ་དང་འཆར་གཞི་དེ་རྩ་བ་ཉིད་ནས་འགྲུབ་ཁོ་རང་ཡ་མ་རེད་ཟེར། ཨ་ནི་དེ་ལས་ལྡོག་སྟེ་བ་དེ་ད་གང་ལྟར་ཨ་རི་དང་ཚོར་གྱོང་རག་རེད་དོ་དེ་སྐད་ཆ་བཤད་ཀྱི་འདུག་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ཨ་རི་ཙམ་མ་ཡིན་པ་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་རེད། ཨ་ནི་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་ཅིག་ལ་ད་ལྟ་ག་ཟེར་དེ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait Hormuz བཀག་ལ་དེ་ཆ་དཀའ་ངལ་མང་པོ་འཕྲད་ཀྱི་རེད། འོ་ད་དེ་དཀའ་ངལ་ཚོ་ད་ཁ་སང་ད་ད་ལོ་ད་ལྟ་སྤྱི་ཟླ་2པའི་ཚེས་28སྔོན་ལ་དེ་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་ཟླ་2པའི་ཚེས་28སྔོན་ལ་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་དམག་བརྒྱབ་པ་རེད། དེ་སྐབས་སུ་དེ་གི་མཚོ་ལམ་དེ་ཁོ་རྒྱལ་སྤྱིའི་མཚོ་ལམ་མ་གཏོགས་ཨི་རན་གྱིས་སྟངས་འཛིན་བྱས་ལབ་མཁན་དེ་རེད། འབྲེལ་བ་ཁོ་རང་ཡོད་མ་རེད། ཨི་རན་དེར་སྟངས་འཛིན་བྱེད་ཀྱི་ཡོད་མ་རེད། ད་ཡིན་ན་དམག་འཁྲུག་འགོ་ཚུགས་པ་སོང་ཙང་དེ་ཨི་རན་གྱིས་སྟངས་འཛིན་བྱེད་འགོ་ཚུགས་རེད། སྟངས་འཛིན་བྱེད་འགོ་ཚུགས་ཡ་ཙམ་མ་ཡིན་པ་ད་མ་འོངས་པ་ཁོ་ཚོ་ཞེ་པོ་སྟངས་འཛིན་བྱེད་ཡིན་ལ་རེད། འོ་དེ་འདྲ་སོང་ཙང་ད་དེ་ཚོ་རྡོག་རྡོག་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་ཨ་རི་དང་ཨི་ཟི་རལ་གྱི་ནོར་ར་རེད། རྡོག་རྡོག་དེ་འདྲའི་གང་ལྟར་ཁོ་ཡི་བས་ཡང་སྐད་ཆ་ཅིག་བཤད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་13ཉིན་ཚོ་ལ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དབྱིན་ཇི་གི་སྐུ་ཚབ་དེ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་རེ་སྐུལ་གྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གནོན་ཤུགས་བཟོ་འདྲ་ཅིག་ག་རེ་བྱེད་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་Strait Hormuz བཀག་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་རན་གྱི་སྲིད་བཞག་རྒྱུ་གི་དམག་མི་ཚོགས་པ་ཧུ་ཐི་ངོས་ནས་ད་ཅིག་མཚོ་དམར་པོ་དེ་གང་ལྟར་བཀག་ཅིག་དེ་གང་ལྟར་མཚོ་དམར་པོ་གི་མཚོ་ལམ་ལ་ཡང་དཀའ་ངལ་ཞེ་པོ་སྤྲད། འོ་ད་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་མཚོ་ལམ་བཀག་ཡ་དེ་གཅིག་རེད། དེ་ཙམ་མ་ཡིན་པ་ད་ཡེ་མེན་རྒྱལ་ཁབ་ནང་ལ་དཀའ་ངལ་འཕྲད་ཡ་རེད། ཨ་ནི་སའུ་ཏི་ལ་གང་ལྟར་ད་དེ་ཅིག་ལ་དཀའ་ངལ་ཞེ་པོ་སྤྲད། འོ་ད་དེ་དཀའ་ངལ་འཕྲད་སུ་རྒྱབ་ལོགས་ལ་བཟོ་མཁན་ཡིན་ན་མིན་ན་ཨི་རན་རེད་ཤག་ཡང་མིན་ན་ཧུ་ཐི་ལ་རྒྱབ་སྐྱོར་བྱེད་མཁན་ཨི་རན་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་དེ་རྒྱབ་སྐྱོར་བྱས་དུས་གང་མགྱོགས་མགྱོགས་མཚམས་བཞག་གི་ཡོད། དེ་འདྲའི་ད་གནོན་ཤུགས་ཡིན་ན་ཡང་གང་ལྟར་དེ་འདྲའི་རེ་སྐུལ་འདྲ་བོ་ཅིག་བྱས། དེ་ དེ་ཕྱི་ད་དེ་མཉམ་དུ་ང་ཚོ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་རི་ཚོ་ཧོར་མུ་ཟེར་དེ་སྒང་ལ་ད་ཨ་རི་དང་ཨི་རན་གཉིས་ཆ་གི་ཁ་ལོ་ད་ཅིག་ག་ད་དྲན་རྩོད་པ་འདྲ་མ་འདྲ་ཞེ་པོ་སླེབས་ཡོད་དོ། ད་ཨ་རི་ལ་ཤན་དེ་གི་མཚོ་ལམ་དེ་ད་ལྟའི་ཆར་ཚང་མ་ཨ་རིའི་མཚོ་དམག་གི་སྟངས་འཛིན་ཡ་ལ་རོ། ཡང་ཨི་རན་གི་ལ་ན་ཨི་རན་གི་སྟངས་འཛིན་རོ། ད་དེ་ཡོད་ན་ད་གི་ཡང་དེ་རིང་དོ་ཚེས་14་ཉིན་ཚོ་ལ་ནི་ཨི་རན་གི་དེར་ད་ཅིག་གསར་བརྗེ་དམག་དཔུང་དམག་དཔོན་ཅིག་སྒོ་ནས་ཡང་བསྐྱར་ཡང་པའི་གསལ་ཁ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གི་མཚོ་ལམ་ད་ལྟའི་ཆ་ལ་ཡོངས་སུ་གང་ལྟར་ཨི་རན་གི་ད་དམག་མིའི་སྟངས་འཛིན་འོག་ལ་ཡ་རེད་ལབ་ནས་དེ་འདྲ་ཡང་གང་ལྟར་བས་ད་ཅིག་སྒོ་ནས་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཚང་མས་ཅིག་གཟིགས་རོགས་བྱེད་ལ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།